ད་ལྟ་འདས་པའི་ལོ་50་ད་བརྒལ་འགྲོ་གི་ཡོད་རེད། ཅིག་དེའི་རིང་ལ་གཙོ་ཆེན་གཞིས་ལུས་རྒྱ་ཆེའི་མི་མང་དེ་ཡིན་དེ་དངོས་གནས་རང་ཧ་ལས་པའི་ད་སྙིང་སྟོབས་དང་སོ་སོའི་མི་རིགས་ཀྱི་ཐོབ་ཐང་གི་བོད་ཀྱི་བདེན་པ་དེ་ཟིན་བྱས་ད་བདེན་པ་རྩོད་ཡག་འདུག་བསྡད་པ་རེད། ང་ཚོ་དེ་བཙན་བྱོལ་ཡོད་མི་ཚོ་ཆ་བཞག་ནས་འདས་པའི་ལོ་50་ལྷག་དེ་རིང་ལ་ཡ་བོད་མི་སྤྱིའི་ཅིག་མཚན་མཐོང་ལ་རྒྱ་ཁོང་དུ་བསྡད་ཡག་ཅིག་གི་ང་ཚོ་གང་འཚམ་གྱི་གྲུབ་འབྲས་ཐོན་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་སེམས་སྤོབས་པ་བྱས། སེམས་སྐྱིད་པོ་བྱེད་འདོད། ང་ཚོས་འཐབ་རྩོད་བྱེད་ཡ་འདི་རང་རྒྱལ་གཞན་ཕམ་ཟེར་གྱི་ཡོད་མ་རེད། རྒྱ་ལ་ཡིན་ནའི་ཕན་ཐོགས་ཡོད་དམ། བོད་ལ་ཡིན་ནའི་ཕན་ཐོགས་ཡོད་དམ། དེ་འདྲའི་ཅིག་གི་ད་ང་ཚོས་ཐབས་ཤེས་ཅིག་ང་ཚོ་བཙལ་བསྡད་ཀྱི་ཡོད་རེད། ཏན་ཏན་ང་ཚོས་ཐབས་ཤེས་ཡང་དག་བྱེད་བསྡད་ཡ་དེ་ལ་རིམ་པས་ཀྱི་འབྲས་བུ་ཅིག་ཐོན་ཡོང་གི་རེད་ལ་ནུས་པ་ཅིག་ཐོན་ཡོང་གི་རེད། དེ་ཁྱེད་རང་ཚོ་བློ་ལ་བཞག་ང་ཚོ་ཕ་སྟེ་རྒྱ་མིའི་གཅིག་སྡུད་ལམ་ལུགས་འགྲིག་གི་མི་འདུག་ཟེར་ནས་ང་ཚོ་སྐྱོན་བརྗོད་བྱེད་བསྡད་ཡོད་རེད། འཛམ་བུ་གླིང་མང་པོ་ཅིག་སྐྱོན་བརྗོད་བྱེད་ཡོད་རེད། སྐྱོན་བརྗོད་བྱེད་མཁན་སོ་སོ་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ཟེར་ཡག་ཅིག་ཆོས་སྲིད་གཉིས་ཀྱི་པའི་དོན་གྱི་བདག་པོ་ཟེར་ནས་ལབ་པ་ཡིན་ན་ཡག་པོ་མི་འདུག་བ། དེ་འདྲ་ཡིན་དུས་ཁོ་ར་མང་ཚོགས་སྤྱི་མོས་ཡོད་རེད། ཕ་གིའི་དངོས་གཞིའི་སྒྲིག་འཛུགས་འགྲོ་ཡག་དེ་ཆབ་སྲིད་གཞུང་གི་ཅིག་སྒྲིག་འཛུགས་འགྲོ་ཡག་དེ་དམངས་གཙོ་བརྒྱ་ཆ་100་ཐམ་པ་ད་ལག་ལེན་འཁེལ་ཐུབ་པ་ཞིག་བྱུང་ན་ང་ཚོའི་བདེན་པ་དེ་གསལ་རུ་འགྲོ། ཕ་སི་ཏེ་རྒྱ་མིས་ང་ཚོས་དེ་ལས་ཀ་བྱེད་ཡག་དེ་རྒྱ་མི་གུང་ཁྲན་གྱིས་སུད་སི་དེ་ང་ཚོས་ལས་ཀ་བྱེད་ཡག་དེ་ཨེ་ནི་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡག་རེད་དེ་འདྲ་བཤད་འདུག་བ། ད་ང་ཚོས་དེ་ལག་ལེན་འཁེལ་སྟངས་དེ་འདྲ་ཞིག་བྱས་ཡོང་དུས་ཙང་ནས། སྤྱི་ཚོགས་རྙིང་པ་རོ་ལངས་རྒྱག་དགོས་ཟེར་སྐད་ཆ་དེ་ཤོད་ཡག་གཞི་ཁོ་མེད་པ་ཆགས་འགྲོ། ཤེས་སོང་། ཨ་ནི་ཐོག་མཐའ་བར་གསུམ་དུ་རྒྱ་ནག་གཞུང་གི་མི་སྣ་ཐུབ་པའི་ཁ་ཐུག་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཅིག་མི་ཚེའི་མདུན་ལམ་སྐོར་ལ་ཚིག་གཅིག་རྒྱ་ནག་གཞུང་ལ་ཞུ་དགོས་ཡ་མེད། རེ་འདུན་བྱེད་པ་ཁ་སྐད་མེད་ཟེར་ང་ཚོས་དེ་ཁ་བཙན་པོ་ལ་སྤོབས་པ་མཐོན་པོ་བྱས་ནས་བཤད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་བོད་ཀྱི་གནས་ཚུལ་གལ་ཡོད་མ་རེད། ཏཱ་ལའི་བླ་མའི་དོན་དག་རེད་ཟེར་བཤད་བསྡད་ཀྱི་འདུག་བ། ང་ཚོས་ཕར་དེ་གསལ་པོ་བྱེད་བྱས་ཏཱ་ལའི་བླ་མ་སྒེར་གྱི་གནས་ཚུལ་ཚིག་གཅིག་ཞུ་དགོས་ཡ་མེད། ང་རང་སྒེར་ངོས་ནས་བཤད་པ་ཡིན་ནའི་ག་གེ་བཤད་དགོས་ཡ་མེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་དམངས་གཙོ་ལམ་ཁ་ལ་འགྲོ་ཡ་ཟེར་ཡ་དེ་རྒྱུ་མཚན་ལྡན་པ་ཡང་དག་པ་དུས་ལ་རེ་བ་རན་པ་ང་ཚོའི་རྩོད་པ་རྩོད་ཡག་གི་བདེན་པའི་ནུས་པ་ཆེ་རུ་འགྲོ་ཡག་གི་གནད་འགག་ཆེན་པོ་རེད། ཨོ་དེ་འདྲ་ཡིན་དུས་ཡང་རིགས་ཁ་ཤས་ཀྱིས་ད་རྒྱལ་བ་རིན་པོ་ཆེ་གི་ཅིག་ག་སོགས་རེད་ཕ་གི་ཕྱེད་རྒན་ཡོལ་སྒང་འགྲོ་བསྡད་ཡོད་ཟེར་ལབ་དུས་ཅིག་ཁ་ཤས་ཀྱིས་ཤེས་རྟོགས་སོང་རྣམ་རྟོག་ཟེར་ཡག་སོགས་འདྲ་ཡོང་མ་སྲིད་པ་མ་རེད། དེ་གནས་ཚུལ་འདུག་ཟེར་ད་ཁྱེད་རང་ཚོ་བློ་བདེ་པོ་བྱེད། གང་ལྟར་ངའི་ངོས་ནས་མི་བོད་རྒྱ་ཆེ་མི་མང་གིས་ཁྱེད་རང་ཚོའི་ངང་བློས་འགེལ་དགོས་རེད། ངའི་ངོས་ནས་ཆ་བཞག་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་ཐབས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བོད་སྤྱི་པའི་དོན་དག་ངས་ནམ་ཡང་བརྗེད་ཀྱི་མ་རེད། ཁྱེད་རང་ཚོ་བློ་བདེ་པོ་བྱེད་ཤེས་སོང་ཨ། ཆབ་སྲིད་ཀྱི་ཨ་ནི་ཞིབ་ཕྲའི་ལས་ཀ་དེ་ཡིན་དུས་འོས་བསྡུ་བྱས་ནས་ཡར་སླེབས་བསྡད་པའི་བཀའ་བློན་ཁྲི་པ་འདི་གིས་བྱས་ཡོང་དུས་ང་རའི་བཟོས་བསྡད། ཅེས་ང་དུས་ཚོད་མང་ཅིག་དེ་ཅིག་སྤྱི་ཡོངས་ཀྱི་འཛམ་བུ་གླིང་སྤྱི་ལ་ཕན་ཡག་གི་ཅིག་ལས་ཀ་བྱེད་ཡག་རོ། ཆོས་ལུགས་མཐུན་སྒྲིལ་ཐོག་ལ་ལས་ཀ་བྱེད་ཡག་སོགས་རོ། དེ་འདྲའི་ཐོག་ལ་ང་དུས་ཚོད་མང་ཅིག་བྱེད་ཐུབ་ཡག་ཅིག་ཡག་པོ་འདུག་ག། བྱས་ཙང་ཡང་ངས་བྱེད་ཡག་གི་རིམ་པ་རུ་འཛིན་ནང་ལོགས་ལ་ཡང་ང་ཚོ་བོད་པ་ཅི་འདྲའི་སྤྱི་ཚོགས་ཅིག་ཡང་ཕལ་ཆེར་བྱེད་ཐུབ་ཡག་ཁག་པོ་རེད། ཅིག་ང་ཡང་མིང་རུ་ཅིག་ཡོད་པ་བྱས། ད་ངོ་ཤེས་པ་རུ་ཅིག་མང་པོ་ཆགས་ཡོད་དུས་ཙང་ནས་ཡང་ངས་འཛམ་གླིང་སྤྱིའི་ཅིག་ད་མི་ལ་ཕན་ཐོགས་ཡོང་ཡག་འདྲ་བྱེད་ཡག་དེ་ཡང་ང་བཀའ་བབས་བཟོ་ཞིག་འདུག་བ། ངས་ཡང་ཅིག་རླབས་ཆེ་ས་རུ་ང་ཚོ་ཐད་ཀར་བོད་པའི་ནང་ནས་ལམ་སང་བྱེད་མ་ཐུབ་ཡག་རིགས་དེ་ཚོ་ནང་ལོགས་ལ་ངས་དུས་ཚོད་མང་ཙམ་བཏང་བྱས་ན་ཡག་པོ་འདུག་བ། དོན་ལ་ནི་རྒྱལ་བ་རིན་པོ་ཆེའི་མིང་བརྗོད་པ་ཡིན་དུས་ཙང་ནས་གང་ལྟར་ངའི་གྲོགས་པོ་ག་ཚད་མང་བྱུང་ནས་བོད་པའི་གྲོགས་པོ་ཆགས་འགྲོ་གི་འདུག་བ། རེད་བ། ད་ཉེ་ཆར་དུ་བ་བཤད་བསྡད་ཀྱི་ཡོད། ང་ཚོ་ཁ་བྲལ་བྱེད་ཀྱི་ཡོད་མ་རེད། ཡིན་ནའི་ད་ཁ་བྲལ་ཟེར་ནས་རྒྱ་མིས་སེམས་ཁྲལ་བྱེད་དགོས་ཡག་གི་གནད་དོན་གཅིག་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ག་པར་ཕྱིན་པ་ཡིན་ནའི་བོད་ཀྱི་ཏཱ་ལའི་བླ་མ་ཟེར་གྱི་མ་གཏོགས་རྒྱ་མིའི་ཏཱ་ལའི་བླ་མ་ཟེར་མཁན་སུ་གཅིག་མི་འདུག་བ། དེ་ང་ཚོས་ཁ་བྲལ་བྱས་པ་མ་རེད་དེ་ཁོ་དེ་འདྲ་ཆགས་བསྡད་པ་ཁོ། Dalai Lama of Tibet ཟེར་ཚང་མ་ལ་འདི་ཟེར་འདུག་བ། སུ་གཅིག་གིས་Dalai Lama of China ཟེར་མཁན་སུ་གཅིག་མི་འདུག་བ། ད་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་འདི་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་ག་འདྲ་ཡིན་རེད། ག་འདྲ་འཛམ་བུ་གླིང་འདི་སྒང་ལ་ཡ་གཅིག་ངས་དེ་བ་ཅིག་མི་ལ་ཕན་ཐོགས་རུ་ལྷག་བསམ་རྣམ་དག་ང་ར་མིང་ཡོང་ན་བསམ་པ་དང་ང་ར་གཅིག་དེ་གཅིག་ཡོང་གི་རེད་བསམ་པ་ག་གེ་མེད། ང་མི་གཅིག་ཡིན་པའི་ཆ་ནས་ལྷག་བསམ་རྣམ་དག་བྱེད་བསྡད་ཀྱི་ཡོད། འདི་འདྲའི་གི་ཐོག་ནས་ཤུགས་ཀྱིས་ཡང་བོད་པའི་ཐོག་ལ་ཁོ་ཕན་བསྡད་མཁན་ཅིག་རེད་པ། ས་འདུག་སེ་རེད། དེ་ཁྱེད་རང་ཚོ་བློ་བདེ་པོ་བྱེད་སྡོད་ཨ། ཨེ་འདྲ་ཞིག་རེད། ཨ་ནི་ཁྱེད་རང་ཚོ་ལོག་འགྲོ་མཁན་ཡོང་གི་རེད། ཨ་ནི་བློ་བདེ་པོ་བྱས་ལོག་ཤོག་ཨ། ཤོད་སོང་ཨ། ཨ་ནི་ང་རང་ཚོ་གཞིས་བྱེས་མཉམ་འཛོམས་བཀྲ་ཤིས་ལོ་ལེགས་ཤིག་གི་ཐོག་ནས་མཇལ་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོས་སྨོན་ལམ་རྒྱོབ། ཨ་ནི་བློ་བདེ་པོ་བྱས་སྡོད་ཤིག། ལགས་སོ། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་ལ་ཡང་ཉེ་ཆར་གསུང་ཆོས་སྐབས་སུ་དམིགས་སུ་བཀར་ནས་བོད་ནང་ལོགས་ཀྱི་བོད་མི་ཚོ་ལ་བཀའ་སློབ་སྩལ་བའི་དུམ་བུ་ཁག་མང་པོ་ཅིག་ང་ཚོས་སྤྱན་འབུལ་ཞུས་པ་དེ་ཚོ་ཡིན། ད་དེ་ཚོ་བོད་ནང་གི་བོད་མི་ཚོས་ད་རེས་དངོས་སུ་ད་བརྙན་འཕྲིན་དེ་བརྒྱུད་ནས་གཟིགས་ཐུབ་དང་གསན་ཐུབ་པ་དེ་ཚོ་ཞེ་དྲག་གི་སྐལ་བཟང་གོ་སྐབས་ཅིག་རེད་བསམ་གྱི་འདུག། ལྷག་པར་དུ་ད་རེས་རྡོ་རྗེ་གདན་ལ་ཡང་ད་གསུང་ཆོས་གནང་རྗེས་ད་མི་ཆོས་ཞུ་བ་ད་ཁྲི་ལྔ་ཙམ་དེ་འདྲའི་འདུ་འཛོམས་བྱུང་བ་སོགས་དེ་འདྲའི་ད་ཆོས་ཕྱོགས་ཀྱི་ཐོག་ནས་ཞེ་དྲག་གི་སྐལ་པ་བཟང་པོའི་གོ་སྐབས་ཅིག་ཡིན་མ་ཚད་པའི་ད་བོད་མི་ཚོ་མཉམ་འཛོམས་ཀྱི་གོ་སྐབས་ཡང་ཆེན་པོ་ཞེ་པོ་ཅིག་ཕ་གི་ལ་ཡང་ཐོབ་ཡོད་རེད་བསམ་གྱི་འདུག། བྱས་ཙང་ད་དེ་ཚོའི་གི་སྐལ་བཟང་གི་གོ་སྐབས་བསྐྲུན་མཁན་དེ་ཚོ་མང་པོ་ཅིག་སྦྱིན་བདག་དང་གྲ་སྒྲིག་ཚོགས་ཆུང་ཚོ་ལ་རག་ལས་ཡོད་རེད་བསམ།